ཁོ་ཏི་ཏི་མ་འགྲོ་ཏི་མ་ཏི་ང་ནི་འགྲིག་ཐ་མ་ཟ། སངས་རྒྱས་འགྲུབ་པར་ཤོག། སེམས་ཅན་ཐམས་ཅད་བདེ་བ་དང་བདེ་བའི་རྒྱུ་དང་ལྡན་པར་གྱུར་ཅིག། སྡུག་བསྔལ་དང་སྡུག་བསྔལ་གྱི་རྒྱུ་དང་བྲལ་བར་གྱུར་ཅིག། སྡུག་བསྔལ་མེད་པའི་བདེ་བ་དམ་པ་དང་མི་འབྲལ་བར་གྱུར་ཅིག། ཉེ་རིང་ཆགས་སྡང་གཉིས་དང་བྲལ་བའི་བཏང་སྙོམས་ཀྱི་གྱུར་ཅིག། སེམས་ཅན་ཐམས་ཅད་བདེ་བ་དང་བདེ་བའི་རྒྱུ་དང་ལྡན་པར་གྱུར་ཅིག། སྡུག་བསྔལ་དང་སྡུག་བསྔལ་གྱི་རྒྱུ་དང་བྲལ་བར་གྱུར་ཅིག། སྡུག་བསྔལ་མེད་པའི་བདེ་བ་དམ་པ་དང་མི་འབྲལ་བར་གྱུར་ཅིག། ཉེ་རིང་ཆགས་སྡང་གཉིས་དང་བྲལ་བའི་བཏང་སྙོམས་ཆེན་པོ་ལ་གནས་པར་གྱུར་ཅིག། སེམས་ཅན་ཐམས་ཅད་བདེ་བ་དང་བདེ་བའི་རྒྱུ་དང་ལྡན་པར་གྱུར་ཅིག། སྡུག་བསྔལ་དང་སྡུག་བསྔལ་གྱི་རྒྱུ་དང་བྲལ་བར་གྱུར་ཅིག། སྡུག་བསྔལ་མེད་པའི་བདེ་བ་དམ་པ། ད་ད་རིང་དེ་རྣམ་པ་ཚོ་ཚང་མ་དེ་ཕེབས་པ་དེ་ལ་ཐུགས་རྗེ་གནང་ཞུ་ཡ་ཡིན། སྤྱིར་བཏང་ད་ད་རིང་ང་ཚོ་དེ་ཅིག་ནམ་རྒྱུན་ནང་བཞིན་གྱི་མངའ་རིས་དར་ཆེན་གནང་བའི་སྐབས་ལ་མི་མང་འཛོམས་ཡ་དང་དེའི་འདུ་འཛོམས་ཀྱི་ད་ལྟ་དེ་ནད་ཡམས་ཀྱི་རྐྱེན་པས་བྱས་ནས་ང་ཚོ་མི་མང་འཛོམས་ཐུབ་ཀྱི་མ་རེད། ཡིན་ནའི་ད་ད་རིང་དེ་དམིགས་བསལ་གྱི་ས་ག་ཟླ་བའི་ཚེས་པ་15་དང་ཨ་ནི་དུས་ཆེན་ཁྱད་པར་ཆེན་པོ་ཆེ་གསུམ་འཛོམས་པའི་ཐོག་ལ་ད་ག་ནང་བཞིན་གྱི་ད་རིང་དུས་ཚོད་དེ་ཡག་པོ་ཞེ་དྲག་ཅིག་སྐུ་མདུན་གྱི་ལྷག་དཀར་འཁེལ་བའི་སོང་ཙང་ཨ་ནི་དུས་ཚོད་རྟེན་འབྲེལ་ཡག་པོ་ཞེ་དྲག་ཅིག་བྱུང་སོང་ལ། ཨ་ནི་དེ་ད་རིང་ཕེབས་པ་དེ་ཚང་མ་ལ་ཨ་ནི་སྙིང་ཐག་པ་ནས་ཐུགས་རྗེ་གནང་ཅེས་ཞུ་བ་ཡིན། ད་ད་རིང་སྤྱིར་བཏང་མངའ་རིས་ཀྱི་དར་ཆེན་གངས་རིན་པོ་ཆེ་སྐུ་མདུན་ནས་ཐོག་མར་བཙུགས་ནས་ད་ལྟ་བར་དུ་ཨ་ནི་ལོ་ངོ་340་འགྲོ་བསྡད་ཡོད་རེད། ཨ་ནི་ད་ནི་དམིགས་བསལ་གྱི་ད་ནི་ཁེ་ན་ཌ་ནང་ལོགས་ལ་2010་ནས་བྱས་ནས་ང་ཚོ་དར་ཆེན་ལོ་ལྟར་བཙུགས་ནས་ཀྱི་ད་ད་ལྟ་ལོ་11་འགྲོ་བསྡད་ཡོད་རེད། བྱས་ཙང་སྤྱིར་བཏང་ད་དར་ཆེན་གྱི་ཐོག་ལ་ལོ་རྒྱུས་མང་པོ་ཡོད་རེད། ད་ཡིན་ནའི་ད་ངས་དུས་ཚོད་མང་པོ་ཅིག་ཞུ་མ་དགོས་ཐོག་ནས་ཀྱི་ད་ལྟ་དེ་ཨ་ཞང་ཚེ་ཆོས་འཕེལ་གྱི་ཉེ་ཆར་ད་ལྟ་དེ་བརྙན་ཐུང་ཐོག་ནས་དར་ཆེན་གྱི་ལོ་རྒྱུས་དང་ཨ་ནི་དགེ་བཤེས་རྒྱལ་རབས་ལོ་རྒྱུས་དང་ཆ་ཚང་བྱས་པའི་གི་ད་ལྟ་བི་ཌི་ཡོ་སྐར་མ་30་བྱས་པ་ཅིག་སྤྱིར་བཏང་ད་ལྟ་དེ་དྲ་རྒྱའི་ཐོག་ལ་ཆ་ཚང་ངས་ཁ་སང་བཏང་བཞག་ཡོད། བྱས་ཙང་དེའི་རྣམ་པ་ཚོས་ཀྱིས་གཟིགས་ནས་ཀྱི་ད་གལ་ཆེ་ཤོས་དེ་ག་ཟེར་ན་ང་ཚོ་གཞོན་སྐྱེས་ནང་ལོགས་ལ་ཨ་ནི་མངའ་རིས་ཀྱི་དར་ཆེན་ཡིན་ནའི་རེད། རིག་གཞུང་ཡིན་ནའི་རེད། འདི་ད་གང་ཐུབ་ཐུབ་ཅིག་ངོ་སྤྲོད་བྱེད་ཡ་དང་ཨ་ནི་མཁྱེན་རྟོགས་ཡོང་ཡ་ཆེད་དུ་བྱེད་ཡ་དེ་ད་གལ་ཆེན་པོ་ཅིག་མཐོང་བསྡད་འདུག་རྣམ་པ་ཚོས་ཀྱིས་ད་ད་རིང་དེ་ཕེབས་བསྡད་མཁན་དེ་ཚོ་ལ་ཡང་འདི་ཅིག་ཞུ་རོགས་གནང་ཅིག་ཞུ་ཡ་ཡིན། ད་ག་ནང་བཞིན་གྱི་དྲ་རྒྱའི་ནང་ལ་གཟིགས་མཁན་དེ་ཚང་མ་ལ་ད་ལྟ་དེ་དེའི་ཐོག་ལ་ཏོག་ཙམ་དོ་སྣང་གནང་བ་ཡིན་ན་ཡག་པོ་འདུག་ཅིག་ཞུ་ཡ་ཅིག་ཡིན། ད་ལྟ་ད་རིང་དེ་ད་ལོ་11་ལྷག་ཅིག་ང་ཚོ་ལོ་ལྟར་རང་བཞིན་ད་ལྟ་དེ་བཀའ་བརྒྱུད་དགོན་པའི་གི་མཐུན་རྐྱེན་གནང་ནས་བཙུགས་ཡས་ང་ཚོ་ས་གནས་དང་ས་ཆ་དང་དེ་ཚང་མ་མཐུན་རྐྱེན་གནང་ཡོད་དུས་ཙམ་པ་ལ་ངས་དམིགས་བསལ་གྱི་བླ་མ་བསྟན་འཛིན་གཙོས་པའི་གི་ཨ་ནི་བཀའ་བརྒྱུད་དགོན་པ་དང་ང་ཚོ་ལ་མཐུན་རྐྱེན་གནང་བ་འདི་ལ་སྙིང་ཐག་པ་ནས་ཐུགས་རྗེ་ཆེ་ཞུ་ཡ་དང་། ཨ་ནི་ད་མཐའ་མ་འདི་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་སྐུ་ཚེ་བསྐལ་བརྒྱར་བརྟན་པ་དང་ཨ་ནི་ཁོང་གི་ཐུགས་ཀྱི་བཞེད་དོན་མཐའ་དག་ལྷུན་གྱིས་གྲུབ་པའི་གི་ངས་སྨོན་ལམ་ཞུ་གི་ཡོད། ཨ་ནི་ད་ད་རིང་དབུས་ཀྱི་ད་ལྟ་མངའ་རིས་དབུས་སྤྱི་ཁྱབ་རྒྱུན་ལས་ཁང་གི་གསུང་འཕྲིན་འདི་ཁ་སང་འབྱོར་ཡོད། འདི་ང་ཚོ་ད་ལྟ་དྲ་རྒྱའི་ཐོག་ནས་ཨ་ནི་ད་རིང་མ་ཕེབས་པ་ཚང་མ་དྲ་རྒྱའི་ཐོག་བཏང་ཡ་བྱས། ཨ་ནི་ད་རིང་དེ་ཕེབས་པ་ཐོག་ལ་ཨ་ནི་སྙིང་བསྡུས་ཀྱི་ད་ལྟ་ང་ཚོ་གི་དྲུང་ཆེ་རྒན་ཟླ་བ་བཀྲ་ཤིས་ལགས་ཀྱིས་ཨ་ནི་སྙིང་བསྡུས་ཀྱི་གསུང་རོགས་གནང་ཞུ་གི་ཡོད། འོག་མིན་ཆོས་ཀྱི་དབྱིངས་ཀྱི་ཕོ་བྲང་དུ། དུས་གསུམ་སངས་རྒྱས་ཀུན་གྱི་ངོ་བོ། རང་སེམས་ཆོས་སྐུ་མངོན་སུམ་བསྟན་མཛད་པའི། རྩ་བའི་བླ་མའི་ཞབས་ལ་མཆོད་པ། རྣམ་པ་ལྷན་རྒྱས་རྣམ་པ་ཚོགས་གཙོ་གིས་བཀའ་གནང་བ་གཞིར་བཟུང་ངས་ང་ཚོ་མངའ་རིས་སྤྱི་མཐུན་ཚོགས་པའི་དབུས་སྤྱི་ཁྱབ་རྒྱུན་ལས་ཁང་གི་ད་དུས་ཆེན་ཁྱད་པར་ཅན་གསུམ་འཛོམས་དང་ཨ་ནི་དར་ཆེན་སྐུ་བཞེངས་གནང་བའི་ཐོག་ནས་ཨ་ནི་སྤྱི་ཁྱབ་རྒྱུན་ལས་ཁང་གི་གཏམ་བཤད་ཞིག་ཡོད་རེད། འདི་མར་ལྗགས་ཀློག་གནང་ཟེར་བ་ཞིག་ང་མར་ཀློག་གི་ཡིན། བོད་རྒྱལ་ལོ་2144་བོད་ཟླ་4་པའི་ཚེས་15་སྤྱི་ལོ་2021་ཟླ་5་ཚེས་26་ས་ག་ཟླ་བའི་དུས་ཆེན་ཁྱད་པར་ཅན་གྱི་མཛད་སྒོར་ཕེབས་པའི་སྐྱབས་གནས་དགེ་འདུན་གྱི་སྡེ་དང་མཛད་གཙོ་རྣམ་པ་གཞན་ཡང་བོད་ཕྱི་ནང་གཉིས་སུ་བཞུགས་པའི་བོད་མི་དང་ཡང་སྒོས་ལས་དང་སྨོན་ལམ་གྱིས་བཅིངས་པའི་མངའ་རིས་པ་ཡོངས་རྫོགས་ལ་མངའ་རིས་སྤྱི་མཐུན་ཚོགས་པའི་དབུས་སྤྱི་ཁྱབ་རྒྱུན་ལས་ཁང་ནས་མཛའ་བརྩེ་དང་ལྡན་པའི་འཚམས་འདྲི་བཀྲ་ཤིས་བདེ་ལེགས་ཞུ་རྒྱུ་ཡིན། དེ་བཞིན་བོད་མི་རིགས་དང་བསྟན་སྲིད་ཀྱི་དོན་དུ་ལུས་སྲོག་བློས་བཏང་གནང་མཁན་དཔའ་བོ་དཔའ་མོ་རྣམས་ལ་རྗེས་དྲན་གུས་འདུད་དང་། དེང་སང་རྒྱ་ནག་ནས་མཆེད་པའི་ཏོག་དབྱིབས་ནད་རིམས་19་པའི་གནོད་འཚེ་དང་ཉེན་ཁ་ཐེབས་བཞིན་པའི་མི་རྣམས་ལ་གདུང་སེམས་མཉམ་ཐེབས་བཞིན་པའི་མི་རྣམས་ལ་གདུང་སེམས་མཉམ་སྐྱེད་དང་ནད་ཡམས་མྱུར་དུ་སངས་དྲག་ཡོང་བའི་སྨོན་འདུན་ཤུགས་དྲག་ཞུ་རྒྱུ་ལ། ད་ལྟའི་ཛ་དྲག་གི་དུས་སུ་མི་གཞན་གྱི་སྲོག་སྐྱོབ་ཆེད་དུ་རང་སྲོག་བློས་གཏོང་དང་མདུན་མཆོང་གནང་མཁན་གྱི་ལྷག་བསམ་ ཀུན་ལ། ལྷག་བསམ། འདིར་ཆེ། ལྷག་བསམ་ཅན་ཀུན་ལ་བཀའ་དྲིན་བླ་མེད་ཆེ་ཞུ། ང་ཚོའི་མཉམ་རུབ་ཀྱིས་གོད་ཆག་འདི་ལ་གདོང་ལེན་བྱེད་དགོས་པ་དང་། འདས་གྲོངས་སུ་གྱུར་པ་རྣམས་ལ་མཆོག་གསུམ་དཀོན་མཆོག་ལ་བསྔོ་སྨོན་གསོལ་འདེབས་ཞུ་རྒྱུ། དེ་རིང་གི་ཉིན་མོ་བདག་ཅག་སྟོན་པ་ཐུགས་རྗེ་ཅན་བཀའ་དྲིན་རྗེས་དྲན་པའི་དུས་ཚེས་ཁྱད་འཕགས་ཅན་གྱི་སྐལ་བཟང་གི་གོ་སྐབས་འདིར། བདག་ཅག་གི་སྟོན་པ་བཅོམ་ལྡན་འདས་སྐུ་བལྟམས་པ་དང་མངོན་པར་རྫོགས་པར་སངས་རྒྱས་པ། སྐུ་མྱ་ངན་ལས་འདས་པའི་ཚུལ་བསྟན་པའི་ཡོངས་གྲགས་སུ་དུས་ཆེན་གསུམ་འཛོམས་འཁེལ་བའི་དུས་བཟང་ཞིག་ཡིན་པར་བརྟེན། བོད་ཆོས་ལྡན་གྱི་ཞིང་ཁམས་ནང་གདུལ་བྱ་རྣམས་ནས་བསོད་ནམས་གསོག་ཆེད། ཚོགས་བསགས་སྒྲིབ་སྦྱོང་དང་རྣམ་དཀར་དགེ་འདུན་གྱི་བྱ་བ་སྣ་ཚོགས་ཤིག་གནང་སྲོལ་ཡོད། དེ་མཚུངས་སྟོད་མངའ་རིས་སུ་རབ་བྱུང་11 ཁྱི། ལྕགས་ཁྱི། 1681། བོད་ཟླ་4པ་ཚེས་15ཉིན་མི་དབང་དགའ་ལྡན་ཚེ་དབང་མཆོག་ནས་མངའ་རིས་ཕྱོགས་སུ་གཡུལ་ལས་རྣམ་པར་རྒྱལ་བའི་དཔའ་རྟགས་ལ་རུ་མཚོན་དཀར་པོ་སྲིད་པའི་རྩེ་མོར་བསྒྲེངས་པ་བྱས་སོ། ཞེས་གསུངས་པ་ལྟར། གནས་ཆེན་གངས་དཀར་ཏི་སེའི་སྐུ་མདུན་དར་ཆེན་སྐུ་བཞེངས་སྲོལ་གཏོད་གནང་སྟེ། འདི་ལོ་ལོ་ངོ་340འཁོར་གྱི་ཡོད། ལྷག་པར་དུ་མི་དབང་དགའ་ལྡན་ཚེ་དབང་རང་ཉིད་དང་མངའ་རིས་པ་ཆབ་འབངས་ཡོངས་ནས་༸གོང་ས་ལྔ་པ་ཆེན་པོས་གཙོས་རྒྱལ་དབང་སྐུ་ཕྲེང་རིམ་བྱོན་གྱི་སྐུ་ཚེ་བསྐལ་བརྒྱར་བརྟན་ཆེད་བསྟན་པའི་སྲོག་ཤིང་བཙུགས། དེ་ཡང་ནང་པ་སངས་རྒྱས་པའི་བསྟན་པ་རིན་པོ་ཆེ་རྒྱས་པ་དང་བསྟན་འཛིན་གྱི་སྐྱེས་ཆེན་དམ་པ་རྣམས་ཀྱི་ཆོས་སྲིད་མཛད་འཕྲིན་སྤེལ་བ། དེ་བཞིན་ནག་ཕྱོགས་ཀྱི་དཔུང་ཚོགས་རྟག་ཏུ་གཞོམ་པར་བྱེད་པ་དང་། སེམས་ཅན་ཡོངས་ལ་བདེ་སྐྱིད་འབྱུང་བའི་རྟེན་འབྲེལ་མཚོན་ཆེད་དམིགས་བསལ་གྱི་དར་ཆེན་བཙུགས་པ་ཞིག་ཡིན། དུས་ད་ལྟའང་སྲོལ་བཟང་གི་དགེ་སྦྱོར་དེ་ཉིད་མུ་མཐུད་ནས་མངའ་རིས་གཞིས་བྱེས་གཉིས་ནས་སྲུང་བརྩི་ཞུས་དང་ཞུ་བཞིན་ཡོད། སྤྱིར་བོད་ཆོས་ལྡན་ཞིང་ཁམས་ནང་དར་ཆེན་བཞེངས་སྲོལ་ཁག་འགའ་ཤས་ཡོད་པ་ལས། ཡོད་པས། དེ་ནས་དགའ་ལྡན་དར་ཆེན། ཤར་སྐྱ་རེངས་དར་ཆེན། སྐལ་བཟང་དར་ཆེན། རུ་ཡག་དར་ཆེན། དེ་བཞིན་སྐུ་རུང་དར་ཆེན་བཅས་ལོ་ལྟར་སྐུ་བཞེངས་གནང་སྲོལ་ཡོད། ཁྱད་པར་དུ་སྟོད་མངའ་རིས་དགོན་གངས་རིན་པོ་ཆེའི་སྐུ་མདུན་དར་ཆེན་ཞབས་བརྟན་གྱི་ན་བཟའ་ནི། དེ་བཞིན་དགའ་ལྡན་རྩེ་ཕྱག་སྒྲུབ་ཕུག་ནས་ལོ་ལྟར་ཆེད་བསྩལ་གནང་བ་ཞིག་ལ། དེ་ཡང་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་ཐུགས་སྨོན་མཚམས་སྦྱོར་མཛད་པའི་མཇལ་དར་གནང་མཚོན་བཅས་གནང་སྲོལ་གྱི་ལོ་རྒྱུས་ངོ་མཚར་ལྡན་པའི་དར་ཆེན་སྐུ་བཞེངས་ཤིག་ཡིན། ཕྱི་ལོ་1959ལོར་བོད་ལ། བོད་ཡོངས་རྫོགས་ལ་རྒྱ་དམར་སྲིད་གཞུང་གིས་བཙན་འཛུལ་བྱས་རྗེས། གངས་རིན་པོ་ཆེའི་སྐུ་མདུན་ལོ་ལྟར་ས་ག་ཟླ་བའི་ཚེས་15ཉིན་འདིར་དར་ཆེན་སྐུ་བཞེངས་གནང་སྲོལ་ཡོད་པ་འདི་དག་དམ་དྲག་བཀག་སྡོམ་འོག་མཐར་མི་ལོ་27རིང་དར་ཆེན་སྐུ་བཞེངས་གནང་མ་ཐུབ་པ་དང་། ཕྱི་ལོ་1985ལོར་རྒྱ་གར་སྲིད་གཞུང་ནས་ཅུང་ཟད་རྒྱ་གར་གཞུང་དང་རྒྱ་ནག་གི་སྲིད་གཞུང་ནས་ཅུང་ཟད་གུ་ཡངས་དང་། ཆོས་དད་རང་མོས་ཕྲན་བུ་བྱུང་བར་བརྟེན། མངའ་རིས་གཞིས་ལུས་མི་མང་ཁྲོད་ནས་མི་གྲངས་30ཙམ་ཞིག་རྒྱ་གར་གནས་མཆོག་རྡོ་རྗེ་གདན་དུ་ཕེབས་གནང་སྟེ། སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་སྐུ་ཕྲེང་14པ་ཆེན་པོ་མཆོག་གིས་དཔལ་དུས་འཁོར་ལོའི་དབང་བསྐུར་བའི་རྟགས་སུ་ངོས་གཙང་མཆོག་བྲིས་ཞུ་དང་དར་ཆེན་སྐུ་བཞེངས་སླད་ཁ་བཏགས་གནང་སྦྱིན་དང་དར་ཚོན་སྣ་ལྔ་ལ་རབ་གནས་ཐུགས་སྨོན་མཚམས་སྦྱོར་བྱས་པའི་བྱིན་རླབས་བསྩལ་ནས་བསྩལ་གནང་ཡོང་བའི་གསོལ་འདེབས་ཞུས་པ་བཞིན། སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་ཐུགས་སྨོན་བསྩལ་གནང་མཛད། ཕྱི་ལོ་1986ལོར་བོད་ནང་དར་ཆེན་སྐུ་བཞེངས་སླར་གསོ་དང་བཙན་བྱོལ་བོད་མིའི་གནས་སྡོད་ས་གནས་ཁག་ནང་དར་ཆེན་སྐུ་བཞེངས་ཀྱི་གོམས་སྲོལ་བཟང་པོ་དེ་བཞིན་བོད་ཀྱི་ལུགས་སྲོལ་རྒྱུན་ལྟར་ཟླ་བ་4པའི་ཚེས་15ཉིན་སླར་གསོ་བྱེད་རྒྱུ་ཐག་གཅོད་གནང་བ་བཞིན། མངའ་རིས་མི་མང་ནས་གཙོ་འགན་བཞེས་པའི་ཐོག་མངའ་རིས་སྤྱི་མཐུན་ཚོགས་པའི་ཡན་ལག་རྒྱ་གར་བལ་ཡུལ་ཕྱི་རྒྱལ་ཡུལ་གྲུ་ཁག་གསར་འཛུགས་གནང་ཐུབ་པ་བྱུང་ཡོད། ཐོག་མར་བཞུགས་སྒར་རྡ་རམ་ས་ལ་ཁུལ་ནང་ལ་དྭགས་གནས་བྱང་བཅས་སུ་ བཟང་སྒྲིག་ཐུབ་པ་ཡོད། དེ་ནས་རིམ་བཞིན་མོན་གྷོ་འདོད་རྒུ་གླིང་། རྡོར་གླིང་བཅས་བོད་གཞིས། ལྡེ་ར་ལྡུན། སིམ་ལ། སྦེལ་ཀོབ། མཚོ་པདྨ། རྡོར་གླིང་། མི་རིགས་དགོན་པ། ཀོ་ལི་གྷལ། ཨོ་རི་ས། སྦེལ་ཀོབ་གཞིས་ཆགས། ལྡེ་ར་ལྡུན་བདེ་སྐྱིད་གླིང་། སྦིར་གཞིས་ཆགས། དེ་བཞིན་བལ་ཡུལ་སྤོག་ར་དང་ཀ་ཐ་མན་ཌུ། ཨ་རི་ནིའུ་ཡོག་དང་ནིའུ་ཇར་སིའི་མངའ་རིས་སྤྱི་མཐུན་ཚོགས་པའི་ཚོགས་པ། སུད་སིའི་མངའ་རིས་སྐོར་སྲུང་ཚོགས་པ། ཁེ་ན་ཌ་མངའ་རིས་ཐེབས་རྩ། ཐེ་ཝན་བཅས་སུ་ལོ་ལྟར་གོ་མཚོན་གསོལ་ཞིང་དང་བསང་གསོལ་གཟབ་རྒྱས་ཞུ་བཞིན་ཡོད། དེ་ཡང་གཙོ་བོ་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་སྐུ་ཚེ་ཞབས་པད་བསྐལ་བརྒྱར་བརྟན་ཅིང་ཐུགས་ཀྱི་དགོངས་དོན་མཐའ་དག་འགྲུབ་པ་དང་། བོད་བསྟན་སྲིད་གནད་དོན་ཆེད་མངའ་རིས་སྤྱི་མཐུན་ཚོགས་པའི་ཚོགས་ཆེན་དང་འགན་འཛིན་ལྷན་ཚོགས་སྐབས་བཞག་པའི་གྲོས་ཆོད་བཞིན་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོའི་སྐུ་ཕྱྭའི་ཞབས་རིམ་ཁག་ས་གནས་སོ་སོར་བཞུགས་པའི་རྒྱ་ཆེའི་མངའ་རིས་མི་མང་ཚོས་རང་ངོས་ནས་གང་ཐུབ་ཅི་ཐུབ་གསོག་སྒྲུབ་གནང་བར་བསྔགས་བརྗོད་དང་ཐུགས་རྗེ་ཆེ་ཞུ། མཐའ་དོན་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་སྐུ་ཚེ་ཞབས་པད་བསྐལ་བརྒྱར་བརྟན་ཅིང་ཐུགས་ཀྱི་བཞེད་དགོངས་མཐའ་དག་ལྷུན་གྱིས་གྲུབ་པ་དང་། དགེ་འདུན་བདེན་མཐའ་མགྱོགས་ནས་མྱུར་དུ་གསལ་བའི་བོད་དོན་བདེན་མཐའ་མགྱོགས་ནས་མྱུར་དུ་གསལ་བའི་སྨོན་འདུན་བཅས། མངའ་རིས་སྤྱི་མཐུན་ཚོགས་པའི་དབུས་སྤྱི་ཁྱབ་རྒྱུན་ལས་ཁང་ནས་2011སྤྱི་ཟླ་5པའི་ཚེས་26། ད་ང་ཚོ་དེ་ག་ས་ད་རེས་ཐེངས་འདི་མ་བསྡད་ངེས་འདི་ད་ལྟ་དེ་ད་རིང་དེ་དམིགས་བསལ་གྱི་ང་ཚོ་དེ་སེ་ས་ཇེ་སི་གི་སྦྱིན་བདག་བྱང་ཆུབ་བཟང་པོ་ནང་མི་དང་ཨ་ནི་ཚེ་རིང་དཔལ་མོ་གཉིས་ལ་ཐུགས་རྗེ་གནང་ཞུ་ཡ་དང་ད་ནང་བཞིན་གྱི་ང་དེ་པར་པ་དང་སོ་ཤལ་མི་ཌི་ཡ་གནང་མཁན་གྱི་ཕྱོགས་མཐའ་དབང་ཕྱུག་ལགས་ལ་ང་ཚོ་སྙིང་ཐག་པ་ནས་ཐུགས་རྗེ་གནང་ཞུ་ཡ་ཡིན། ད་རིང་གོང་དུ་ཞུས་ནང་བཞིན་གྱི་དམིགས་བསལ་གྱི་ད་ལྟ་དེ་བཀའ་བརྒྱུད་དགོན་པ་བླ་མ་བསྟན་འཛིན་ལ་གཙོས་པའི་གི་བླ་མ་བཀའ་སློབ་དང་བཀའ་བརྒྱུད་དགོན་པ་ལ་མཐུན་རྐྱེན་གནང་བ་དེ་སྙིང་ཐག་པ་ནས་ཐུགས་རྗེ་གནང་ཞེས་ཞུ་ཡ་ཡིན། དེ་ནས་ད་ནང་བཞིན་གྱི་ད་ལྟ་དེ་མང་པོ་ཅིག་གིས་དེ་དང་ང་ཚོ་ཕྱག་རོགས་མང་པོ་གནང་སོང་། དེ་གནང་མཁན་ཚང་མ་ལ་ནི་སྙིང་ཐག་པ་ནས་ཐུགས་རྗེ་གནང་ཞུ་ཡ་ཡིན། ད་ལྟ་ཕ་གིར་དེ་ག་དེ། ད་རིང་འདི་ང་ཚོས་ཁེ་ན་ཌ་མངའ་རིས་ཐེབས་རྩའི་གི་གོ་སྒྲིག་བྱས་ནས་ཀྱི་ད་ལྟ་དེ་དར་ཆེན་སྐུ་ཕྲེང་ད་རིང་བླངས་ཐུབ་པ་རེད། ང་ཚོ་ད་རིང་འདི་ད་བླངས་ཡས་འདི་ལོ་10པ་དེ་ཆགས་བསྡད་ཡོད་རེད། བྱས་ཙང་ཐོག་མ་དེ་ཊོ་རོན་ཊོ་ནང་ལ་གནས་སྡོད་ཀྱི་མངའ་རིས་མི་མང་ཚང་མ་ལ་ཨ་ནི་འཚམས་འདྲི་ཞུ་ཡས་དང་ད་ནང་བཞིན་གྱི་རྒྱལ་སྤྱི་ཁག་ནས་ཨ་ནི་གཟིགས་མཁན་ཚང་མ་ལ་ཨ་ནི་འཚམས་འདྲི་བཀྲ་ཤིས་བདེ་ལེགས་ཆེ་ཞུ་ཡས་ཡིན། ད་ང་ཚོ་སྤྱིར་བཏང་ད་ལྟ་དེ་ལུང་པའི་གནས་སྟངས་ལ་བརྟེན་ཏེ་གི་ག་འདྲ་དེ་མི་མང་འཛོམས་ཡས་དང་འདུ་འཛོམས་བྱས་ཏེ་ཁོ་ཁྲིམས་དང་ལུང་པའི་གི་ཁྲིམས་དང་སྒྲིག་གཞི་བརྟེན་ནས་ཀྱི་འཛོམས་ཆོག་ཡོད་མ་རེད། ཡིན་ན་ཡང་ད་རྒྱུན་ལས་ཚང་མས་ཀྱི་ད་ལྟའི་དེ་ས་ག་ཟླ་བའི་ཚེས་པ་15འདི་ལ་ཁོ་ནམ་རྒྱུན་ནང་བཞིན་གྱི་ཨ་ནི་རྨ་བྱ་གི་ཆེད་དུ་ལ་ད་ལྟ་དེ་ང་ཚོ་དར་ཆེན་སྐུ་ཕྲེང་ད་རིང་བྱེད་ཐུབ་རེད། དེ་ག་ནང་བཞིན་གྱི་མི་མང་གི་ག་ལ་ཁ་ཤས་འདུག་ཕེབས་ཤག་ང་ཚོ་གི་ཁྲིམས་དང་ཁྲིམས་བསྟུན་ནས་ཀྱི་ད་ལྟ་དེ་ང་ཚོ་སོ་ཤལ་ཌི་སི་ཊེན་སི་རྒྱང་ཐག་བྱས་ནས་བསྡད་ཡ་དང་འདི་འདྲའི་ཐོག་ལ་ད་རིང་མཛད་སྒོ་དང་ད་ག་ནང་བཞིན་སྨོན་ལམ་ བཀའ་བརྒྱུད་དགོན་པའི་གི་མཐུན་རྐྱེན་བྱས་ནས་ཀྱི་འདིའི་ཐོག་ལ་ནི་ཚགས་ཚུད་པོ་ཡག་པོ་ཞེ་དྲག་བྱུང་སོང་ཅེས་ཞུ་ཡ་ཡིན། ཨ་ནི་མ་འོངས་པ་ལ་ང་ཚོ་ནད་ཡམས་འདི་ཨ་ནི་འཇམ་པར་བྱས་ན་ཨ་ནི་འདི་ལས་ལྷག་ང་ཚོ་དེ་དར་ཆེན་སྐུ་བཞེངས་གནང་ཡ་དང་ད་ག་ནང་བཞིན་གྱི་མཛད་སྒོ་གྲ་རྒྱས་པོ་ཅིག་ཨ་ནི་ཡོང་ཐུབ་པའི་གི་ཨ་ནི་རེ་བ་དང་ངས་སྨོན་ལམ་བྱེད་ཀྱི་ཡོད། ཐུགས་རྗེ་ཆེ། དེ་རིང་ཨ་ནི་དུས་ཆེན་རྩ་ཆེན་ཨ་ནི་ས་ག་ཟླ་བའི་ཉིན་མོ་དང་སྟབས་བསྟུན་ནས་ཨ་ནི་ང་ཚོས་དེ་ཀྲོ་རོན་ཀྲོ་ས་གནས་མངའ་རིས་ཐེབས་རྩའི་ཨ་ནི་དུས་རྒྱུན་ནང་བཞིན་དར་ཆེན་སྐུ་བཞེངས་གནང་གི་ཡོད་རེད། ཡིན་ནའི་ད་ལྟ་འདི་རྒྱ་ནག་ངོས་ནས་མཆེད་པའི་ནད་ཡམས་རྐྱེན་པས་ད་ལོ་གཉིས་བསྟུད་མར་ཨ་ནི་མི་ཡི་འདུ་འཛོམས་ཆེན་པོ་བྱས་བྱས་ནས་འཛོམས་ཐུབ་ཡོད་མ་རེད་དེ། ཡིན་ནའི་ཁོ་འདི་སྲོལ་རྒྱུན་འདི་ཅིག་མ་ཉམས་རྒྱུན་འཛིན་བྱེད་ཡ་ཡིན་དུས་དུས་ཚོད་སྡུག་ཅག་འདི་འདྲའི་རྐྱེན་ངན་འདི་འདྲ་ཡོད་ནའི་ང་ཚོས་རྒྱུན་ལས་ཀྱི་མ་ཅིག་དང་བླངས་ཧུར་བརྩོན་བྱས་པའི་ཐོག་ནས་ཨ་ནི་ད་ལོ་གཉིས་ཆ་འདུག་བཙུགས་ཐུབ་སོང་ཟེར། འདི་དགའ་སྤོབས་ཆེན་པོ་དང་ཨ་ནི་དམིགས་བསལ་ད་ལྟ་བཀའ་བརྒྱུད་དགོན་པའི་ཨ་ནི་དབུ་ལས་ད་བླ་མ་བསྟན་འཛིན་དང་གཙོས་པའི་ཨ་ནི་ལས་བྱེད་ཚང་མ་ལ་དམིགས་བསལ་གྱི་བཀའ་དྲིན་ཆེ་ཞུ་ཡ་གཅིག་ཡོད། ད་སོང་ད་ཁོང་ཚོའི་མཐུན་རྐྱེན་འོག་ནས་ཨ་ནི་ང་ཚོ་འདི་ད་ལྟ་ལོ་གཉིས་འདི་འདྲའི་དཀའ་ངལ་ཐོག་ནས་བཙུགས་ཐུབ་པ་བྱུང་བ་རེད། འདི་ཡིན་དུས་ད་མ་འོངས་ཀྱི་ཡོང་རྒྱུའི་ལོ་འདི་ལ་ང་ཚོའི་མི་མང་ཚང་མ་འཛོམས་ཨ་ནི་ག་རེ་ཟེར་དགོས་རེད་ཅིག་རྒྱས་འཛོམས་ཅིག་ཐོག་ལ་ཨ་ནི་ཡང་འདུག་བཏང་ཡ་གི་ཨ་ནི་སྨོན་འདུན་དང་མཐའ་དོན་རྒྱལ་བ་རིན་པོ་ཆེ་སྐུ་ཚེ་ཁྲི་ཕྲག་བརྟན་པ་དང་བོད་མིའི་བདེན་མཐའ་མྱུར་དུ་གསལ་བའི་ཨ་ནི་སྨོན་ལམ་བྱེད་དབང་དུ་ཞུ་ཡ་ཡིན། ད་ད་རེས་ཀྱི་ང་དྲ་རྒྱ་འདིའི་ནང་ལ་གཟིགས་ཡོད་རྣམས་ཨ་ནི་ང་རང་ཚོ་མངའ་རིས་མི་མང་ཚང་མ་ལ་འཚམས་འདྲི་བཀྲ་ཤིས་བདེ་ལེགས་ཞུ་ཡས་ཤིག་དང་དེ་ག་རེ་ཡིན་ཟེར་ན་ད་ང་རང་ཚོ་མངའ་རིས་དེ་དར་ཆེན་སྐུ་བཞེངས་ཟེར་མཁན་དང་སྔས་མ་ནས་ད་ང་རང་ཚོ་ལུགས་དང་ལུགས་སྲོལ་ཡོད་བསྡད་པ་ཅིག་རེད། དེ་བ་དེ་དང་དེ་བཞིན་པ་ཅིག་གི་ཨ་ནི་ང་ཚོ་དུས་དང་རྣམ་པ་ཀུན་ཏུ་དེ་བཙུགས་དང་བཙུགས་བཞིན་པ་ཅིག་རེད། ལྷག་པར་དུ་ད་རེས་འདི་ལ་ཆ་བཞག་ན་སྐྱབས་མགོན་རིན་པོ་ཆེ་སྐུ་ཡི་གི་བླ་གཟའ་གཟའ་ལྷག་པ་འཁེལ་བའི་དུས་ཆེན་ཁྱད་པར་ཅན་ཞིག་ཆགས་བསྡད་པ་རེད། དེ་ལ་ཡང་སྤྱིར་བཏང་བྱས་ན་ང་ཚོ་དེ་ཁེ་ན་ཌ་ལ་ཊོ་རོན་ཊོ་ལ་བསྡད་མཁན་ཚོ་མངའ་རིས་མི་མང་ཚང་མ་མང་པོ་འཛོམས་ཀྱི་ཡོད་རེད་དེ། ཡིན་ནའི་ད་རེས་དུས་ཚོད་འདི་ལ་རྐྱེན་དུས་ནད་ཡམས་འདི་གི་ཚང་མ་དང་འཛོམས་ཐུབ་ཡོད་མ་རེད་དེ། ཡིན་ནའི་ང་ཚོ་དེ་དྲ་རྒྱའི་སྒང་ནས་ཨ་ནི་ང་རང་ཚོ་མངའ་རིས་ཚོ་ལ་ཡ་སྟབས་མ་ཆག་ཟེར་ཏེ་དར་ཆེན་སྐུ་བཞེངས་ཅིག་བྱས་བཞེངས་བསྡད་ཡོད་རེད། དེ་ཡིན་དུས་ཙམ་པ་ཨ་ནི་ཚང་མ་གི་དེ་ལ་ཐུགས་མཉེས་པོ་ཡོད་པའི་རེ་བ་ཡོད་པ་དང་། ད་ག་ནང་བཞིན་ང་ཚོ་འདི་ལ་དེ་དུས་དང་རྣམ་པ་ཀུན་ཏུ་དར་ཆེན་དེ་བཙུགས་ས་དེ་ག་པར་བཙུགས་པ་ཟེར་ན་བཀའ་བརྒྱུད་དགོན་པ་བླ་མ་བསྟན་འཛིན་ལགས་ཟེར་མཁན་དེ་ད་ལྟ་རྒྱལ་དབང་ཀརྨ་པ་སྐུ་ཕྲེང་16་རིག་པའི་རྡོ་རྗེ་གིས་བཙུགས་བཞག་རྒྱུ་ཆོས་ཚོགས་རེད། འོ་དེ་གི་སྔས་མ་བླ་མ་དེ་གི་ད་བླ་མ་རྣམ་སྲས་རེད། ཁོང་དགོངས་ཞིང་ལ་ཕེབས་ཚར། ཁོང་གི་སྐུ་ཚབ་དེ་བླ་མ་བསྟན་འཛིན་ཟེར་དེ་ཉིད་ཅིག་བཞུགས་བསྡད་ཡོད་རེད། ད་ལྟ་དེའི་སྐུ་མདུན་ལ་ཨ་ནི་ང་ཚོ་ཞུས་ཟིན་ད་ལོ་ལྟར་རེ་བཞིན་ང་ཚོ་དར་ཆེན་བཙུགས་ས་དེ་ལ་ད་ག་རང་བཙུགས་ཡོད་རེད། ཨ་ནི་ཁོང་རྣམ་པ་རྐྱེན་ལ་ཡ་བཀའ་བརྒྱུད་ཀྱི་ཨ་ནི་བསྟན་བདག་རྣམ་པ་ཚོ་ལ་ཡ་སྙིང་ཐག་པ་ནས་ཐུགས་རྗེ་ཆེ་ཞུ་ཡས་ཅིག་དང་། དེ་ནས་ལྷག་པར་དུ་ང་རང་ཚོ་གི་ད་ད་རེས་འདི་དུས་ཆེན་ཁྱད་པར་ཅན་འདིའི་དུས་ཙམ་པ་ང་རང་ཚོ་སྤྱིར་སྐྱབས་མགོན་རིན་པོ་ཆེ་དངོས་གནས་དྲང་གནས་ལས་འདི་ཕྱི་གཉིས་སྐྱབས་གནས་ང་རང་ཚོ་བོད་སྤྱི་བོ་གནམ་བསྟན་མ་དགོས་འཛམ་བུ་གླིང་ནས་དངོས་གནས་དྲང་གནས་ཀྱི་ད་འདི་འདྲ་ཞིག་གི་ངང་ནས་ང་རང་ཚོ་ཡོད་དུས་ཙམ་པ་དེའི་སྐུ་ཚེ་ཞབས་པད་བརྟན་པ་ཞིག་ཐུགས་ཀྱི་བཞེད་དོན་ལྷུན་གྱིས་འགྲུབ་པ་དང་། ལྷག་པར་དུ་ང་རང་ཚོ་གི་ཆོས་ཚོགས་རིས་མེད་ཀྱི་ཨ་ནི་བླ་ཆེན་རྣམ་པ་ཚོ་སྐུ་ཚེ་བརྒྱ་ཚན་བརྟན་པ་ཞིག་ཐུགས་ཀྱི་ལྷུན་གྱིས་འགྲུབ་པ་དང་། ད་ག་ནང་བཞིན་ང་རང་ཚོ་དངོས་གནས་ད་ཅིག་བོད་རང་བཙན་མགྱོགས་པོ་ཐོབ་ནས་ཨ་ནི་མངའ་རིས་དར་ཆེན་འདི་པ་གངས་རིན་པོ་ཆེ་སྐུ་མདུན་རང་ལ་ཅིག་གཏུགས་ཐུབ་ཀྱི་རྟེན་འབྲེལ་སྨོན་ལམ་ཞུ་གི་ཡོད་ཟེར། ཨ་ནི་ཚང་མ་ལ་བཀྲ་ཤིས་བདེ་ལེགས་ཞུ་གི་ཡོད། ལགས་སོ། ཐུགས་རྗེ་གནང་། ཚང་མ་ལ་སྐུ་ཁམས་བཟང་། ཨ་ནི་བཀྲ་ཤིས་བདེ་ལེགས། ད་དེ་རིང་ང་ཚོ་ས་ག་ཟླ་བའི་ཚེས་15་ཉིན་ཀ་མངའ་རིས་ཀྱི་དར་ཆེན་སྐུ་བཞེངས་ཉིན་ཀ་ཨ་ནི་མི་ཡག་པོ་འཛོམས་སོང་། ཡིན་ནའི་མང་པོ་རུག་རུག་བཞིན་འཛོམས་ཆོག་གི་མ་རེད། ཡིན་ནའི་ད་ཡོང་གི་ཡོང་གི་འགྲོ་གི་འགྲོ་གི་བྱས་སོང་། ཨ་ནི་དཔེ་ཡག་པོ་བྱུང་སོང་། ཚང་མ་ལ་བཀྲ་ཤིས་བདེ་ལེགས། ཨ་ནི་ནད་ཡམས་འདི་མགྱོགས་པོ་ཞི་བར་སྨོན་ལམ་ཡོད། དེ་སྐད་ཆ་ཁ་ཡི་བསམ་ཚུལ་བཤད་ཐུབ་འདུག་ང་སྤྱིར་བཏང་ཁྱེད་ཤེས་ཀྱི་མེད། ངའི་མིང་ཚེ་རིང་ལྷུན་གྲུབ་ཡིན། ད་དུས་རྟག་པར་གྱི་དུས་ཆེན་ཁྱད་པར་ལ་མངའ་རིས་དར་ཆེན་བཙུགས་ཀྱི་ཡོད་རེད། ད་དེ་བཙུགས་ཐུབ་བྱུང་རེད། དེ་ཡང་ད་ལྟ་དེ་མི་10་མ་གཏོགས་དེ་ན་ཚ་དེ་ཆེད་དུ་ཡོང་ཆོག་ཡོད་མ་རེད། དེ་འདྲ་སོང་ཙང་མི་མང་ཚོ་སྐད་བཏང་ཡོད་མ་རེད། ང་ཚོ་རྒྱུན་ལས་མི་90་ཞིག་ཡོད་རེད། ད་ནི་ཁྱེད་རང་ཚོ་ཐུགས་སེམས་མི་དགོས། ཁྱེད་རང་ཚོ་ང་ཚོ་ཁྱི་ལ་སེང་གེ་མིང་བཏགས་ནས་བསྐོས་བཞག་རེད། ཁྱེད་རང་ཚབ་ང་ཚོ་ང་ཚོ་ཚུགས་བཞག་ཡོད་ཟེར་ཞིག་དང་། ཨ་ནི་ལོ་རྗེས་མ་རིང་མི་མང་ཚང་མ་ལ་ཁྲ་རུ་བས་ཨ་ནི་སླར་ཡང་ས་ཆ་རྒྱ་ཆེ་ཞིག་ནས་བསྡད་ཅིང་མི་ཡོང་གི་བཀྲ་ཤིས་སྨོན་འདུན་དེ་རིགས་ཡོད། ཨ་ནི་བོད་རྒྱལ་ལོ། མངའ་རིས་དར་ཆེན་དེ་རིང་ཡག་པོ་ཆགས་སོང་། ག་འདྲ་ཆེ། དཔེ་ཡག་པོ་ཆགས་སོང་། ད་ཡིན་ན་ད་ནི་དེ་རིང་ཚེས་པ་15་ཡིན་པ། མངའ་རིས་དར་ཆེན་བཙུགས་པ་ད་ནི་བོད་དེ་རིང་མི་མང་པོ་འཛོམས་ཐུབ་པ་བཀྲ་ཤིས་དོན་གྲུབ་ཡག་པོ་ཞེ་དྲག་བྱུང་སོང་། ད་ད་ལོ་བོད་རྒྱལ་ལོ་2123། རབ་གནས་ལྕགས་གླང་ལོ། ད་ལོ་ཡིན་ནས། མངའ་རིས་ཀྱི་དར་ཆེན་བཙུགས་ནས་ཀྱི་དཔེ་མི་སྲིད་ཀྱི་ཡག་པོ་བྱུང་སོང་། ད་འདི་རུ་རྒྱུན་ལས་རྣམ་པ་ཅག་གི་འགོ་ཁྲིད་ཚོགས་གཙོ་དང་རྒྱུན་ལས་རྣམ་པས་ཀྱི་ཨ་ནི་གྲ་སྒྲིག་དང་དེ་ཚོ་ཡག་པོ་བྱུང་། སྤྱི་བཏང་གི་རྒྱ་ནག་ཝུ་ཁང་ཚང་གི་ནད་ཡམས་ཀྱི་ལྕགས་སུ་དེ་མང་པོ་འཛོམས་ཆོག་མི་འདུག་བསྡད་ནས། ཡིན་ནའང་ད་ནས་འདི་རུ་ཁོ་ཚོས་དམིགས་བསལ་གྱི་འདི་རུ་སྙིང་རྗེ་བཀའ་བརྒྱུད་དགོན་པ་བཀའ་དྲིན་ཞུ་བ་འདི་གི་ཆེད་དུ་འདི་གི་ནས་ཁོ་ཚོ་གི་རྣམ་པ་ཅག་གི་གོ་སྒྲིག་གནང་ཤག་དེ་གནང་དུས་གང་ལ་དེ་ནས་ཀྱི་བཅར་ཡིན། ད་ཕྱི་ནང་ནད་ན་ཚ་མི་ཡོང་ཡས་དང་། རྐྱེན་གློ་བུར་མི་ཡོང་དང་། བཀག་བར་ཆད་མི་ཡོང་དང་། གོང་ས་སྐྱབས་མགོན་རིན་པོ་ཆེ་སྐུ་ཚེ་ཁྲི་ཕྲག་ཏུ་ཁྲི་ཕྲག་བརྟན་ཡས་དང་། ཨ་ནི་ཁོ་ད་བསམ་དོན་ལྷུན་གྱིས་འགྲུབ་ཡས་དང་། ཅི་བསམ་དོན་དུ་འགྲུབ་ཡས་དང་། ཨ་ནི་མངའ་རིས་དར་ཆེན་ཟེར་ཏེ་སྔན་མ་ནས་ཀྱི་བཙུགས་དགོས་ཀྱི་ལོ་རྒྱུས་ཡོད་པ་ཞིག་དང་། ལོ་རྟག་པར་གྱི་ད་སྔན་མ་ནས་ཀྱི་བཙུགས་དགོས་ཀྱི་ལོ་རྒྱུས་དང་། བཙུགས་དགོས་ཀྱི་ལུགས་སྲོལ་ཡོད་དུས་གང་ལ་ད་ད་ལྟ་ས་གནས་ཁག་མང་པོ་ཞིག་གི་ཚ་ལ་ཕྱི་ལོགས་ལ་ཡོད་མཁན་རེད། ནང་ལ་ཡོད་མཁན་རེད། དེ་ཚང་མས་ཀྱི་གྲ་སྒྲིག་བྱེད་ཀྱི་ཡོད་དེ། གྲ་སྒྲིག་བྱས་པ་རྣམས་དུས་ཀྱི་ད་ད་ལྟ་ཀེ་ན་ཌ་ཊོ་རོན་ཊོ་ལ་རྣམ་པ་ཅག་གིས་གོ་སྒྲིག་གནང་ཤག་དེ་གི་བྱེད་དུས་གང་ལ་ཨ་ནི་འདི་རུ་དར་ཆེན་བཙུགས་ཡིན། ཚང་མ་ལ་བཀྲ་ཤིས་བདེ་ལེགས། སྐུ་ཁམས་བཟང་། ཨ་ནི་རྣམ་པ་ཅག་ཚང་མ་ལ་ཐུགས་ཅག་གནང་རོགས་གྱིས། ཨ་ནི་ཅི་བསམ་དོན་དུ་འགྲུབ་ཀྱི། གང་བསམ་ལག་པ་ལོན་གྱི། བསམ་དོན་ལྷུན་གྱིས་འགྲུབ་པའི་བཀྲ་ཤིས་སྨོན་འདུན་ཡོད། ཐུགས་རྗེ་ཆེ།